སྤྱི་ཟླ་5པའི་ཕྱི་ཚེས་18ཉིན་གྱི་སྔ་དྲོ་ཆུ་ཚོད་9པ་ཙམ་ལ་བོད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་འཚོགས་ལ་ཉེ་བའི་2018ལོའི་ཁོ་ནི་ཧྥ་འཛམ་གླིང་རྐང་རྩེད་སྤོ་ལོའི་གཟེངས་རྟགས་ཀྱི་འགྲན་བསྡུར་ཆེད་དབྱིན་ཡུལ་ཕྱོགས་སུ་ཐོན་ལ་ཉེ་བ་དང་བསྟུན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁར་བཅར་ཡོད། དེ་ཡང་མཇལ་བཅར་ཐོག་ལ་བོད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་གི་སྦྱོང་ཁྲིད་པ་སྤེན་པ་ཚེ་རིང་ལགས་དང་རུ་དཔོན་ཀརྨ་ཚེ་དབང་ལགས་གཙོས་པའི་རྩེད་མོ་བ་རྣམ་པ་དང་། བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་དྲུང་ཆེ་པ་སངས་རྡོ་རྗེ་ལགས་གཙོས་པའི་ལས་བྱེད་ཁག་ཅིག་ཕེབས་འདུག་པ་དང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྩེད་མོ་བ་རྣམས་ལ་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། ལྷག་པར་དུ་བྱམས་བརྩེའི་གཤིས་ཀ་དེ་དག་རྒྱལ་སྤྱིའི་ཐོག་ལ་སྤོབས་པ་བྱ་འོས་པ་ཞིག་ཡིན་སྐོར་བཀའ་འགྲེལ་དང་སྦྲགས། ད་རེས་ཕྱོགས་ཐོན་གནང་མཁན་གྱི་རྩེད་མོ་བ་རྣམ་པས་ས་གནས་གང་དུ་ཕྱིན་པ་ཡིན་ནའི་བོད་མི་རིགས་ཀྱི་གཤིས་ཀ་བཟང་པོ་དེ་འཁྱེར་ནས་འགྱུར་བ་ཞེས་བཀའ་སྩལ་པ་དང་ཆབས་ཅིག་རྩེད་འགྲན་གྱི་དུས་སྐབས་སུ་ཆང་རག་འཐུང་བ་དང་རྒྱག་རེས་བརྒྱབ་པ་སོགས་མ་བྱེད་ཨ་ཞེས་ལམ་སྟོན་མཛད་འདུག། ང་ཚོ་བོད་མི་རིགས་ཟེར་དེ་གི་མཚན་མཐོང་ལ་རྒྱ་ལ་ཕན་པ་བྱེད་དཔེ་གལ་ཆེན་པོ་རེད་ཟེར་སོང་། ང་ཚོ་བོད་པ་སྤོབས་པ་བྱེད་ཐུབ་ཡ་ཅིག་རེད་ད། སྔ་མོ་ང་ཚོ་རྒྱ་གར་སླེབས་འགྲོ་དུས་བ་གི་བསམ་བློ་བཞག་གི་ཡོད་མ་རེད་པ་ད། ད་ང་རང་ཚོ་ཅིག་ཆོས་དང་རིག་གཞུང་ཡིན་དུས་ཅིག་བདག་པོ་རྒྱབ་ཐུབ་ཡ་ཅིག་དང་སྐད་ཡིག་དེ་གི་བདག་པོ་རྒྱབ་ཐུབ་ཡ་ཅིག་དེ་ཚོ་མ་གཏོགས་གང་ཡང་མི་འདུག་བ། ད་བར་སྐབས་དུ་ད་ལོ་40 50 60 དུ་ཕྱིན་པའི་སྐབས་དུ་ཡ་ཨོ་ང་ཚོའི་རིག་གཞུང་འབྱོར་བ། དངོས་གནས་བྱམས་བརྩེ་བྱམས་བརྩེ་བྱམས་བརྩེ་བྱ་འབྱོར་བ། ཤེས་སོང་ང་། ང་ཚོ་ཁ་ནས་ནམ་རྒྱུན་ནས་སེམས་ཅན་ཐམས་ཅད་ཟེར་གྱི་ཡོད་པ། ང་ཚོས་སྨོན་ལམ་ག་དུས་བརྒྱབ་ནས་ཟེར་གྱི་ཡོད་པ། ཞེ་པོ་ཅིག་རེད་ཤག་ཧ་ལས་པ་ཅིག་རེད་ཤག་དེ་ཚན་རིག་དང་མཐུན་པ། དེ་འདྲའི་ཅིག་ཐོག་ནས་ཨ་ནི་བྱམས་བརྩེ་ཅན་གྱི་ད་སྤྱི་ཚོགས་བཟོ་ཡ། བྱམས་བརྩེ་ཅན་གྱི་མི་གཅིག་བཟོས་ནས་དེའི་འདུག་སེ་ཚོགས་བསྡད་པའི་སྤྱི་ཚོགས་དེ་ཨ་ནི་བྱམས་བརྩེ་ལྡན་པའི་སྤྱི་ཚོགས་བཟོ་ཡ། དེ་ཚོ་ཞེ་པོ་ཅིག་རེད་ཤག་ཨ་ནི་བོད་པའི་ཤེས་སོང་བ། ཁྱེད་རང་ཚོ་དེ་ག་འདྲ་བོད་པའི་རིག་གཞུང་གོམས་གཤིས་དེ་འཁྱེར་བྱས་ས་ཆ་ག་པར་སླེབས་པ་ཡིན་ནའི་ཨོ་དེ་མ་བརྗེད་པ་བྱེད་ཨ། ཤེས་སོང་བ། ཉི་མའི་གུང་ལ་རྩེད་མོ་རྩེ། དགོང་དག་ཨ་རག་བཏུང་། ཨ་ནི་རྒྱག་རེས་རྒྱག་མ་སྡོད་ཨ། གཞན་ཡང་ཁོང་རྩེད་མོ་བ་རྣམ་པ་རྩེད་འགྲན་ཆེད་ཕེབས་ལ་ཉེ་བ་དང་བསྟུན། བོད་རྒྱལ་ཡོངས་རྩེད་རིགས་ཚོགས་པས་བོད་མིའི་སྒྲིག་འཛུགས་བཀའ་ཤག་གི་ཚོགས་ཁང་ནང་དུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གདན་ཞུ་ཐོག་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་སོང་བ། ཨ་ནི་ད་ལྟ་དེ་ཀོ་ནི་ཧྥ་འདི་ཐོག་ལ་འཛུལ་ཞུགས་ནང་ལོགས་ལ་ཨ་ནི་ཁེ་ན་ཌ་ནས་རྩེད་འགྲན་པ་གཉིས་ཡོད་ཕྲུ་གུ། ཨ་རི་ནས་ཕྲུ་གུ་གཉིས་ཡོད། ཡུ་རོབ་ནས་ཕྲུ་གུ་གཉིས་བྱས། ཨ་ནི་ཨིང་ལན་རང་ཁོང་ཚོ་ཧོ་སི་ཆགས་དུས་སྒང་ཕ་ནས་གཉིས་ཅིག་འདུག་བྱས་ནས་གང་ལྟར་དེ་རྩེད་འགྲན་ནང་ལོགས་ལ་ཕྲུ་གུ་རྩེད་མོ་རྩེ་མཁན་23གྱི་ཚད་ཡོད་སོང་ཙང་ཨ་ནི་ང་ཚོ་སྡིངས་ཆ་དེ་འཕྲོ་བརླག་མ་འགྲོ་ཡ་ཆེད་དུ་ཕ་གི་ལ་རྩེད་མོ་རྩེ་ཡས་ཀྱི་གོ་སྐབས་རག་མ་རག་མ་ལྟོས་པའི་ང་ཚོ་ཕ་གི་གི་ལ་མཉམ་ཞུགས་བྱས་ཏེ་གལ་ཆེན་པོ་ཅིག་མཐོང་སོང་ཙང་ཅིག་གང་མང་མང་ཅིག་ལ་ང་ཚོ་གི་དུས་རྩེད་འགྲན་འདི་གི་སྡིངས་ཆ་འདི་ཕུལ་ཡོད། བོད་པའི་མི་རིགས་ཀྱི་ངོ་བོ་འདི་འཛམ་བུ་གླིང་འདི་ནང་ལ་གཞན་དང་མ་འདྲ་བའི་གི་བོད་ཅིག་མི་རིགས་འདི་ཡིན་དུས་སྒང་ལ་འདི་གི་ངོ་བོ་འདི་ཕ་གི་ནང་རྩེད་མོ་རྩེ་བའི་སྐབས་སུ་འཛུམ་མུལ་མུལ་དང་རྩེ་ཐུབ་པ། རྩེད་མོ་རྩེ་ཚར་བའི་གཞུག་ལ་ཡིན་ན་ཅིག་གི་ཆང་ཨ་རག་བཏུང་ནས་ཅིག་ཚད་མེད་ཀྱི་བོད་པའི་གི་མིང་འདི་འཕྲོ་བརླག་མ་འགྲོ་བའི་གི་དེ་འདྲའི་གི་སྐུ་མདུན་གྱི་ཐུགས་འཚབ་དང་བློ་འཚབ་དང་བཀའ་སློབ་ནན་པོ་ཞེ་དྲག་གནང་སོང་། ཨ་ནི་ཕྲུ་གུ་ཚོ་ཡིན་ན་སྤྱིར་བཏང་གི་ང་རང་གི་གདེང་ཚོད་འདི་ག་མི་ཡོད། ཕྲུ་གུ་ཚང་མ་ཡག་ཐག་ཆོད་ཡོད་ཞུས་ཡིན་སྐུ་མདུན་ལ། ཕྲུ་གུ་ཚོ་ལ་ཡག་པོ་ཞེ་དྲག་ཡོད། ཨ་ནི་དེ་རིང་འདི་གོ་སྐབས་རག་དེ་དངོས་གནས་ཧང་སང་དགའ་པོ་ཞེ་པོ་བྱུང་སོང་ད་རེས། སྐབས་དེར་སྲིད་སྐྱོང་མཆོག་ནས་བོད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་ལོ་ངོ་10ཙམ་གྱི་རྗེས་སུ་སླར་ཡང་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་རྩེད་འགྲན་གནང་རྒྱུའི་གོ་སྐབས་བྱུང་བ་དེ་ནི་རྩེད་མོའི་ངོ་བོ་ཁོ་ན་ཙམ་མ་ཡིན་པར་ཆབ་སྲིད་ཀྱི་ཆ་ནས་ཀྱང་བྱས་རྗེས་ཆེན་པོ་ཞིག་མཚོན་གྱི་ཡོད་པ་གསུངས་སོང་། ད་ལན་ང་ཚོ་ད་རྐང་རྩེད་སྤོ་ལོ་རྩེད་མཁན་ཁོ་རང་ཚོ་ཡིན་པ་ཡིན་ནའི་ཡང་ད་ལན་གཞི་རྩའི་ད་རྩེད་མོ་རྩེ་ག་ཐེ་གོ་རེད། རྐང་རྩེད་སྤོ་ལོ་སྐྱོན་ག་ཐེ་གོ་རེད་དེ། ཆབ་སྲིད་ཐོག་ནས་ཡིན་ནའི་ཡང་དངོས་གནས་རང་བྱས་རྗེས་ཅིག་དང་གྲུབ་འབྲས་ཆེན་པོ་ཞིག་རེད་བསམ་གྱི་འདུག་གང་ཟེར་ཁོ་རང་ཚོ་བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་ཚབ་བྱས་བྱས་རྒྱལ་སྤྱིའི་སྡིངས་ཆ་ནང་ལ་ཨ་ནི་རྩེད་རིགས་རུ་ཁག་ཁག་38ནང་ལ་ང་ཚོ་ཚུད་ཐུབ་པ་ཙམ་གྱིས་བྱས་རྗེས་ཆེན་པོ་ཞིག་རེད། འདི་སོང་ཙང་ ཐེངས་འདིའི་རྩེད་འགྲན་ཆེད་བོད་མིའི་སྒྲིག་འཛུགས་ནས་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ལ་མ་དངུལ་འབུམ་15གནང་ཡོད་པ་དང་། སྲིད་སྐྱོང་མཆོག་གིས་རྩེད་མོ་བ་རྣམས་ནས་བོད་པའི་གཞོན་སྐྱེས་ཚོ་ལ་རྩེད་རིགས་ཐོག་དོ་དབྱིངས་དགོས་རྒྱུ་གལ་ཆེན་པོ་ཡིན་པའི་བརྡ་ལན་གསལ་པོ་ཞིག་བཏང་གི་ཡོད་པ་མ་ཟད། དེ་ཡིས་མང་ཚོགས་སྤྱིའི་འཕྲོད་བསྟེན་ལ་ཡང་ཕན་ཐོགས་ཆེན་པོ་འབྱུང་གི་ཡོད་སྐོར་སོགས་གསུངས་པ་དང་འབྲེལ། ད་རེས་རྩེད་མོ་བ་རྣམས་ཁོ་ནི་ཧྥ་འཛམ་གླིང་རྐང་རྩེད་སྤོ་ལོའི་གཟེངས་རྟགས་ཀྱི་འགྲན་བསྡུར་ནང་ལ་ཚུད་པ་ཙམ་གྱི་གཟི་བརྗིད་ཡིན་སྟབས། རྩེད་འགྲན་སྐབས་ལ་གང་ཡག་ཡག་རྩེ་ཨ་ཞེས་འཚམས་འདྲིའི་མཇལ་དར་སྒྲོན་གནང་སོང་། པ་སངས་ལགས་རེད། དེ་ནས་གང་ཟེར་སྤེན་པ་ལགས་རེད། ཨ་ནི་ཀརྨ་ལགས་རེད། ཊིམ་དང་ང་ཚོ་རྩེད་རིགས་རུ་ཁག་ཚང་མ་དེ་ནས་ཨེ་སིས་ཊེན་ཀོ་ཆ་དང་ཚང་མ་ལ་ལོན་ཌོན་ཕེབས་བྱས་ཨ་ནི་ལམ་ལྷོང་ཡོང་བའི་སྨོན་ལམ་ཡོད། ཏན་ཏན་རང་ཨ་ལ་རྣམ་པ་ཚུད་པ་ཙམ་གྱིས་བྱས་རྗེས་ཆེན་པོ་ཞིག་རེད་ད། ཨ་ནི་འདི་སོང་ཙང་ཨ་ནི་ཐོབ་ནས་སླེབས་པ་ཡིན་ད་དགའ་ཤོས་དེ་བྱས་རང་ཡང་ཨ་ནི་ག་ཚོད་རྩེ་ཐུབ་པ་ཡིན་ནའི་ཡང་ ང་ཚོ་བོད་པ་ཚང་མ་བོད་ནང་ལ་བོད་པ་ཚོ་ཏན་ཏན་རང་གཟིགས་ཀྱི་རེད་བསམ་གྱི་འདུག་གཟིགས་ནས་ཨོ་ཏན་ཏན་རང་བཙན་བྱོལ་བོད་པ་ཉུང་ཤས་ཅིག་ལས་ཡོད་མ་རེད་དེ། རྒྱལ་སྤྱིའི་སྡིངས་ཆ་ཚུད་ཀྱི་འདུག་བོད་ཀྱི་རྒྱལ་དར་དང་ཅིག་ཡོད་རེད་པ། བོད་ཞེས་བྱས་ཚུད་ཀྱི་འདུག་བསམ་ཚེ་ཚང་མས་ཀྱིས་སྤོབས་པ་བྱེད་ཀྱི་རེད། བོད་མི་ས་ཡ་དྲུག་ཁྱེད་རང་ཚོ་རྒྱབ་ལ་ཡོད་ཤག་ཤག་བྱས། ཁྱེད་ཚོ་སེམས་ཤུགས་དང་སྙིང་སྟོབས་ཡོད་པའི་ཐོག་ནས་རྩེ་ཡག་གི་ད་འདི་ནི་ཡོད་པ་རེད་པ། ད་ཨ་ནི་བྱས་བྱས་ཨ་ནི་གང་ཡག་ཡག་རྩེ་གི་རེད་ལ་ཨ་ནི་རྩེ་རོགས་བྱས་བྱས་བྱས་རེ་འདུན་ཞུ་ཡག་གཙོ་བོ་དེ་ཡིན། ཐུགས་རྗེ་གནང་། གསར་འགོད་པས་བོད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་གི་སྦྱོང་ཁྲིད་པ་གཙོས་པའི་རྩེད་མོ་བ་ཁག་ཅིག་ལ་རྩེད་འགྲན་གྱི་གྲ་སྒྲིག་དང་འབྲེལ་བཅར་འདྲི་ཁག་ཅིག་ཞུ་སྐབས། སྦྱོང་བརྡར་དེ་ད་ཁ་སང་ཉི་མ་ང་ཚོ་གོ་རྒྱལ་ཡོངས་ཉི་མ་ད་གི་last year་ནས་ཅིག་འགོ་བཙུགས་རེད་གཙོ་ཡ་ད། ཡིན་ན་འདི་བར་དུ་break་རེད་དོ་ཆགས་ནས་དེ་ནས་རྒྱལ་ཡོངས་ཆེན་མོ་ཚར་ནས་ང་ཚོ་དེ་coaching camp་དེ་ཉི་མ་20་ཙམ་གྱི་སྦེལ་ཀོབ་བྱས་ཡིན་རུང་། འདི་exit permit་དེ་དང་visa་དེ་མ་རག་པའི་རྐྱེན་གྱིས་ང་ཚོ་འདི་བར་དུ་break་བྱེད་དགོས་ཐུག་རེད། དེ་འདི་བྱས་ནས་ད་ཡ་ལྡི་ལི་ལ་ང་ཚོ་ཉི་མ་བཞི་ཙམ་བྱས་ཡིན་རུང་། དེ་ནས་ཡ་དེ་རྡ་རམ་ས་ལ་ཡོང་ནས་ཉི་མ་བཞི་ལྔ་བྱས་ཡིན། འོ་ད་དེ་ལས་ད་ད་རེས་ཅིག་visa་དེ་དཀའ་ངལ་དེ་ག་དེ་ཀ་ཅིག་མུ་མཐུད་ནས་ཡག་པོ་ཅིག་བྱུང་མ་སོང་ར། ཡིན་ནའི་ད་སྤུ་གུ་ཚང་མ་ནམ་རྒྱུན་ནས་སྤྱིར་བཏང་ནས་རྩེ་བསྡད་ཡིན་རྐྱང་རྐྱང་རེད། དེ་ནས་ཡག་པོ་ཁོང་ཚོས་ཡག་པོ་རྩེ་གི་རེད་བསམ་པའི་ང་རང་གི་རེ་བ་ཞེ་དྲག་ཡོད། བཀྲ་ཤིས་བདེ་ལེགས། ངའི་མིང་སི་ཆོས་འཕེལ་ལབ་ཀྱི་ཡོད། ཨ་ནི་ང་ད་ལྟ་Team Tibet་ང་ཚོ་national team་གི་player་ཅིག་ཡིན། རྒྱལ་བ་རིན་པོ་ཆེ་ཡིན་ན་ང་ཚོ་མཇལ་ཁ་གནང་དུས་དེ་རིང་ང་ཚོ་ལ་ཅིག་རྩེད་མོ་དང་ད་ཡ་རབས་སྤྱོད་བཟང་དང་བཟང་སྤྱོད་དང་དེ་ཚོ་བྱེད་ཡས་ལ་ད་མང་པོ་ཞིག་འདི་གསུངས་སོང་ར། ད་འདི་དངོས་གནས་ཁོ་རང་ང་ཚོ་player་ཚང་མ་ལ་ཅིག་དངོས་གནས་ཀྱི་ད་ཚོར་བ་དཔེ་ཤུགས་ཆེན་པོ་ཞིག་སླེབས་སོང་། འདི་ག་ལ་ང་ཚོ་player་ཡིན་ན་རེད་ད་ང་ཚོ་training་ཡག་པོ་བྱས་ཤག་ར། ཨ་ནི་ད་ང་ཚོ་ཀོ་ནི་ཧྥ་ལོན་ཌོན་ཀོ་ནི་ཧྥ་ལ་འགྲོ་ཡས་ཀྱི་ད་almost prepared་འགྲོ་ཡིན། ཚང་མ་ང་ཚོ་གྲ་སྒྲིག་འགྲོ་ཡག་པོ་བྱས་ཤག་ཡོད་རེད། ངའི་མིང་ལ་བསྟན་འཛིན་བསམ་གྲུབ་ལབ་ཡོད། ཨ་ནི་ང་ད་ལྟ་Tibet National Team་གི་ཨ་ནི་goalkeeper་ཡིན། ཨ་ནི་ད་ལྟ་ང་ཚོ་གི་preparation་འདི་གྲ་སྒྲིག་འདི་ག་འདྲ་འགྲོ་རེད་ལབ་ན་ཁ་སང་ང་ཚོ་རྒྱལ་ཡུམ་ཆེན་མོ་སྔོན་ནས་ཡ་གྲ་སྒྲིག་བྱས་བྱས་འདུག་བྱས་ཨ་ནི་continue་བྱས་བྱས་ཕྱིས་སུ་ཨ་ནི་བར་ལ་ཡ་visa་གི་ཏིས་དཀའ་ལས་འགྲོ་བྱུང་བྱས་ཨ་ནི་བར་མཚམས་ཏིས་ཅིག་ཆད་སོང་ང་ཚོ་practice། ཡིན་ནའི་practice་ལ་དེ་team་མཉམ་དུ་ད་བྱས་ཡོད་མ་རེད། ཡིན་ནའི་སོ་སོ་ལུང་པ་ལ་མར་འགྲོ་བྱས་དཔེ་བཞག་ན་ང་རང་མོན་གྷོ་ལ་མར་འགྲོ་བྱས་ང་ཚོ་practice་དེ་continue་བྱས་རེད། སོ་སོ་individually་ཅིག་ར་fitness་ཉར་རེད་དང་གང་ཅི་ཐོག་ལ། ཨ་ནི་ག་ཅི་ལབ་ན་ད་ལྟ་དེ་ང་ཚོ་གི་བོད་པའི་མིང་འཁྱེར་བྱས་སྡིངས་ཆ་ང་ཚོ་ཐོབ་ཤོར་ལས་ད་ལྟ་བརྗེད་སྐད་ཆ་ར། ཡིན་ནའི་ང་ཚོ་བོད་པའི་མིང་དེ་འཁྱེར་བྱས་སྡིངས་ཆ་འདྲ་ཆེན་པོ་international་ལ་ཡང་ང་རང་བོད་པའི་མིང་དེ་འདུག་སེ་འཁྱེར་ཐུབ་པ་ཙམ་གྱིས་ཨ་ནི་འདི་ང་ཚོ་རྒྱལ་ཁ་ཆེན་པོ་ཅིག་རེད་བསམ་གྱི་འདུག་བྱས་ཙང་ང་ཚོ་player་གང་ཚ་འདི་ཐོག་ལ་ཡང་ཡོད་serious་ལེན་གྱི་ཡོད། ད་ཏ་རིག་21་ལ་ང་ཚོ་འདེམས་པ་ཐོན་འགྲོ་གི་རེད་རོ། ཨ་ནི་ཕ་གི་ལ་ང་ཚོ་སྦྱོང་བརྡར་གི་ཨ་ནི་match་མང་པོ་ཞིག་རེད། ད་ང་ཚོ་འདེམས་པ་དངོས་གནས་འདི་ལ་བེ་ལ་ཀུ་པི་ལ་ང་ཚོ་གི་ད་ཉི་མ་ད་ཟླ་བ་གཅིག་མན་འགྲོ་ཞིག་ད་ང་ཚོ་གི་སྦྱོང་བརྡར་འགྲོ་བྱེད་བྱས་ནས་ད་ང་ཚོ་ད་ལྟ་དངོས་གནས་ངའི་བསམ་པ་ལ་ད་ང་ཚོ་དངོས་གནས་གྲ་སྒྲིག་ཡིན་བསམ་གྱི་འདུག་ར། ཨ་ནི་ཕ་གི་ལ་ད་ང་ཚོ་ད་ལྟ་practice match་དེ་ང་ཚོ་ཕ་གི་ལ་རྩེ་དུས་ཙམ་རྩེ་ཡ་ཡིན་དུས་ཙམ་པ་ལ་ད་ང་ཚོ་practice match་དེ་ཚང་མ་ཧ་གོ་རེད་དྲན་གྱི་འདུག་ལ། རྩ་བའི་Confederation of Independent Football Association་འམ་ཁོ་ནི་ཧྥ་ཞེས་པའི་འཛམ་གླིང་རྐང་རྩེད་སྤོ་ལོའི་རྩེད་འགྲན་འདི་ནི་དུས་རྒྱུན་ཧྥི་ཧྥ་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་ལ་མ་ཚུད་པའི་འཛམ་གླིང་ཁྲོད་ཀྱི་གྲངས་ཉུང་མི་རིགས་དང་སྐྱབས་བཅོལ་བ། དེ་བཞིན་རང་མི་རིགས་ཀྱི་རིག་གཞུང་དང་རྒྱལ་ཁབ་མཚོན་ཐུབ་པའི་མི་རིགས་ཁག་ཅིག་ལ་ཆེད་དུ་དམིགས་པའི་རྩེད་འགྲན་ཞིག་ཆགས་ཀྱི་ཡོད་པ་དང་། ཚོགས་པ་དེའི་འོག་ལ་བྱང་ཨ་རི་དང་ཡུ་རོབ། ཨེ་ཤི་ཡ། ཨ་ཧྥེ་རི་ཀ། དེ་བཞིན་མཚོ་ངོས་རྒྱལ་ཁབ་བཅས་ཀྱི་ཚོགས་མི་རྒྱལ་ཁབ་47་ཡོད་པ་དང་། ཐེངས་འདིའི་རྩེད་འགྲན་རུ་མིག་ལ་གཞིགས་ན། ཟླ་བ་འདིའི་ཕྱི་ཚེས་31་གི་ཉིན་རྩེད་འགྲན་དབུ་འབྱེད་དང་སྦྲགས། བོད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་དང་ཨབ་ཁ་ཛི་ཡ་རྒྱལ་ཁབ་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་བར་ལ་རྩེད་འགྲན་དང་པོ་དེ་གནང་གི་ཡོད་པ་རེད།